ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྦེང་ལོར་ལྷོ་ཕྱོགས་སྐུ་ངོ་གི་གསར་འགྱུར་ཡག་པོ་དེ་འདྲ་འདུག་ལྷོ་ཕྱོགས་ངོས་ལ་བཞུགས་མཁན་དམིགས་བསལ་ཨ་ནི་ཡག་པོ་གསན་རོགས་གནང་། And then you have taken us to the flashback that how we were struggling at that point of time. And it is indeed very true that we have just landed in India, where we don't have the habit of taking bath every day. Back in Tibet, so a bath in a year is very much enough. And here, you need to take bath every day. So Rahul Sankrityayan, I think this was the worst problem that he faced when he visited Tibet, that he could not take bath every day. And along with you, Shri Ashraf Hassan ji, thank you also for making your presence here. And the Mysuru Kisan Sangathan Adhyaksh, Shri Vasur Kumar ji, क्योंकि मैं कन्नड़ ಸ್ವಲ್ಪ ಸ್ವಲ್ಪ. So I'm trying from ಒಂದು, ಎರಡು, ಮೂರು, I'm trying. I'm learning Kannada through English and Kannada through Hindi. So आप सबके लिए स्वागत। དེ་རིང་ང་དེ་ཆེད་མངགས་བཅར་ཡ་དེ། ད་གཞིས་ཆགས་ཆེན་པོ་དེ་འདྲས་ཅིག་ས་གནས་འདི་ཙམ་མ་རེད། སྦེལ་ཀོབ་གཞིས་ཆགས་གཉིས། ཀོ་ལི་གལ་གཞིས་ཆགས། མོན་གྷོ་གཞིས་ཆགས། ད་ལོ་50་གནས་ཚར་རེད། ད་ལྟ་ལོ་ག་ཚད་གནས་ཀྱི་ཡོད་མེད་དེ། གནས་དགོས་ཀྱི་ཡོད་མེད་དེ། ད་ང་ཚོས་ཚོད་དཔག་ཐིག་ཐིག་དགོས་ཀྱི་ཡོད་རེད། དེ་ནས་གཞིས་ཆགས་འདི་གནས་པ་ཡིན་ན། གནས་པའི་དབང་དུ་བཏང་བ་ཡིན་ན། ཕྱི་སྣོད་དང་ནང་བཅུད་ཀྱི་འཛིན་སྐྱོང་སྤེལ་གསུམ་འདི་གནས་དགོས་ཀྱི་ཡོད་རེད། འདི་གནས་དགོས་ཀྱི་ཡོད་དུས་ག་ལ། ད་ཅི་དེ། སྐུ་ངོ་ས་གནས་འགོ་འཛིན་མཆོག་གིས་ཕལ་ཆེར་སྐར་མ་23་ལྷག་གི་བཀའ་སློབ་ཞིག་གནང་ཟིན་མ། བྱས་ཙང་འདི་ནང་ལ་ཡང་གནད་འགག་ཆེན་པོ་གཅིག་མཚམས་རེ་ང་ཚོས་ཡང་ཅིག་བརྗེད་འགྲོ་གི་ཡོད་བཟོ་འདྲ་བོ་ཅིག་སྣང་བ་དག་འགྲོ་གི་ཡོད་བཟོ་འདྲ་བོ་ཅིག་སྐུ་མདུན་གྱི་མཛད་པ་འཕྲིན་ལས་མཚན་གྱི་གཟི་བརྗིད་ཁོ་རང་གི་ཉེ་བའི་ཆར་ལ་ཡང་སྐུ་མདུན་ལ་དྭགས་ཆིབས་བསྒྱུར་གནང་བའི་སྐབས་ལ་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གི་གནམ་ཐང་ནས་ཕོ་བྲང་ཞི་བའི་ཚལ་བར་དུ་ལ་ཡང་ལ་དྭགས་ཀྱི་ཡུལ་མི་རེ་རེ་རེ་བྱས་སེར་སྦྲེང་བསྒྲིགས་བྱས་གུས་བརྩི་བྱས་ཆུ་ཚོད་3་4་སྒུག་བྱས་ཕེབས་སྒུག་གནང་བྱས། འདི་ང་ཚོའི་གཟི་བརྗིད་རེད། བསོད་ནམས་རེད། ད་འདི་བསོད་ནམས་འདི་ང་ཚོས་ཉར་མ་ཐུབ་པ་ཡིན་ན། ང་ཚོ་གནས་སྟངས་ག་འདྲས་ཤིག་འགྲོ་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་དཔྱད་ཞིབ་གནང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་ལ་ང་ཚོ་གཞིས་ཆགས་ཀར་ནཱ་ཊ་ཀ་ནང་ལ་ཡ་གཞིས་ཆགས་ལྔ། གཞིས་ཆགས་ལྔ་གི་སྤྱི་མཚུངས་ཀྱི་དཀའ་ངལ་དོན་ཚན་བདུན་བརྒྱད་ཅིག་འདས་པའི་ཟླ་བ་གསུམ་དང་ཕྱེད་ཀ་ལྷག་ཙམ་ང་རས་ཤེས་རྟོགས་བྱུང་སོང་། ང་དེ་ས་གནས་ལ་ཡ་རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ཀྱི་སྐུ་ཚབ་ལྕམ་སྐུ་རིན་ཆེན་ལྷ་མོ་ལགས་མཉམ་དུ་ལ་ཡ། སྤྱི་ཟླ་3་པའི་ཚེས་29་ནས་སྤྱི་ཟླ་5་པའི་ཚེས་12་བར་དུ་རེད། སྤྱི་ཟླ་4་པའི་ཚེས་12་བར་དུ་བཅར་ཡ་གོ་སྐབས་དེ་བྱུང་། དེ་ནས་སྤྱི་ཟླ་4་པའི་གི་ཚེས་25་ལ་ཡ། རྒྱ་གར་གྱི་ད་ལྟ་དམག་དཔོན་མེ་ཇར་ཇེ་ནེ་རལ་གྱི་གནས་ཚད་ཡོད་མཁན། ད་ལྟ་སྦེང་ལོར་ལ་ཁོ་རང་གི་ལས་ཁུངས་མེ་ཇར་ཇེ་ནེ་རལ་ཇེ་བི་པྲ་སཱད་ལབ་བྱས་ནས། Headquarter GOC Kerala and Karnataka ལབ་བྱས་ནས་ཁོ་རང་མཇལ་ཡས་ཀྱི་གོ་སྐབས་བྱུང་། སྐབས་དེ་དུས་ང་ཚོ་དམག་ཟུར་གྱི་དཀའ་ངལ་དེ་གས་དེ་སྙན་སེང་ཞུ་ཡ་ཁོ་རང་གིས་མཁྱེན་ཡ། དེ་ནས་དེའི་རྗེས་ལ་སྤྱི་ཟླ་5་པའི་གི་ཚེས་15་ནས་ཚེས་19་བར་དུ་ཨོ་རི་ས་མངའ་སྡེ་ནས་ཡིན་པ། རྒྱ་གར་གྲོས་ཚོགས་གོང་མའི་ཚོགས་མི་ཡིན་པ། རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཡིན་པ། མཚན་ལ་ཡ་སུ་ཇིད་ཀུ་མར། ཁོ་རང་མཉམ་དུ་ལ་སྤྱི་ཟླ་5་པའི་ཏ་རིག་15་ནས་ཏ་རིག་19་བར་དུ་དེ་བཅར་ཡ་གོ་སྐབས་བྱུང་། དེའི་སྔོན་ལ་ཡ། དེའི་སྐབས་ལ་ང་སྦེང་ལོར་ལྷོ་སྤྱི་ལ་ཡ་ལས་བྱ་ཞུས་ཚར་ཟིན། བྱེད་དུས་བ་ལ་ཏ་རིག་7་8་ལ་ཡ། ཨ་ནི་ལ་དྭགས་ནས་ཡིན་པ། བི་ཇེ་པི་གི་ཆབ་སྲིད་ཚོགས་པའི་གི་གྲོས་ཚོགས་འོག་མའི་ཚོགས་མི་ཡིན་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། ཁོ་རང་ཕ་གིའི་སྦེང་ལོར་ལ་མཇལ་ནས། སྐབས་དེ་དུས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན། དེ་ག་ནང་བཞིན་གྱི་སྤྱི་ཁྱབ་དྲུང་ཆེ། ང་ཚོ་དེ་ས་གནས་ལ་ཡང་བོད་པ་ཙམ་མ་རེད། དགོན་སྡེ་ཁག་ཆོས་ཚོགས་ཁག་དེ་གས་ཀྱི་དཀའ་ངལ་མང་པོ་ཅིག་རིམ་པས་སྙན་སེང་ཞུས་བྱས་ནས། གང་ལྟར་ དོན་ཚན་23གྱི་དཀའ་ངལ་ཅིག་འདི་སྐབས་ལ་ཞུ་ཡས་འདུག་དེ་ཡིན་དུས་གོ་ལ་ཐོག་མར་འདི་ལ་ཡ། ང་ཚོ་གཞིས་ཆགས་ལྔ་ལ་སྤྱི་མཚུངས་ཀྱི་དཀའ་ངལ་ཅིག་འདི་དོན་ཚན་བརྒྱད་ཞིག་འདུག་འདི་ཅིག་མར་སྙན་སྒྲོན་ཞུ་ཆོག་པ་ཅིག་མཁྱེན་རོགས། ངས་འདི་ག་རེ་ཞུ་དགོས་ལབ་ན། རྣམ་པ་ཚོ་གཞིས་ཆགས་བཞུགས་དགོས་རེད། ས་གནས་ས་ཐོག་ལ་ཡ། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པ་ཚོ་གིས་དེ་འཛིན་སྐྱོང་སྤེལ་གསུམ་གནང་གི་ཡོད། ཡིན་ནའི་དཀའ་ངལ་མང་པོ་ཅིག་ས་གནས་ལ་སེལ་ཐུབ་ཡ། དཀའ་ངལ་མང་པོ་ཅིག་མངའ་གཞུང་ལ་ཞུ་དགོས་ཡ། ཁག་ཅིག་དབུས་གཞུང་ལ་ཞུ་དགོས་ཡ་ཡོད་རེད། ང་ཚོ་ད་ལྟ་དེ་ལ་ཡ། དཀའ་ངལ་གཅིག་མཚུངས་ཡིན་པ་གཞིས་ཆགས་ལྔ་ལ་ཡ། དཀའ་ངལ་དང་པོ་དེ། སྙན་སེང་རིམ་པས་ཞུ་རྒྱུ་ག་རེ་ཞེ་ན། ང་ཚོ་དམག་ཟུར་རྣམ་པ་ཚོ་ལ་ཡ་མཐུན་རྐྱེན་སྦྱར་ཡ་དེ་སྐོར་རེད་ཤག་དེ་ཚོ་ག་ལ། 89ནས་99བར་དུ་ལ་ཡ་སར་བིས་པེན་ཤན་གྱི་དཀའ་ངལ་གཅིག 99ནས་2009བར་དུ་ལ་ཡ་སར་བིས་པེན་ཤན་གྱི་ཡང་གནད་དོན་གཅིག་དེ་ནས་2009ནས་ཚུར་གནད་དོན་གཅིག་དེ་ནས་2009གི་སྔོན་ལ་ཡ་ཞབས་ལོ་15ནས་ལྷག་ཕྱག་ལས་གནང་ཡོད་པ་ཡིན་ན་རེད། ཞབས་ལོ་20སྒང་ལ་ཕྱག་ལས་གནང་ཡོད་པ་ཡིན་ན་རེད། དེ་གའི་དེ་ལ་ཡ་45%མ་ཞིག་སར་བིས་པེན་ཤན་ཨ་ནི་མ་ཐོབ་ཡ། འདིའི་ད་ལྟ་ལྡི་ལི་ཧའི་ཀོར་གྱི་བཀའ་སྩལ་ཞིག་གནང་བྱས་ནས་གནས་སྟངས་དེ་འདྲ་ཞིག་བྱུང་ཡོད་པ། འདི་དང་མཉམ་དུ་ལ་ཡ། གལ་སྲིད་དམག་ཟུར་འདི་ད་ལྟ་ཞལ་བཞུགས་མེད་པ་ཡིན་ན། ཁོ་རང་གི་NOKལབ་ནས་next of kin འདི་ལ་ཡ་འདི་ཐོབ་ཐང་འདི་རག་གི་མེད་པ་དཀའ་ངལ་དེ་འདྲ་ཅིག་ད་ནང་བཞིན་གྱི་ས་གནས་ཀྱི་District Sainik Board ལབ་བྱས་ནས་Zila Sainik Parishad འདི་ནང་ལ་ཡང་ང་ཚོས་དེབ་སྐྱེལ་ཡོང་མ་ཐུབ་པའི་དཀའ་ངལ། དེ་ནང་བཞིན་གྱི་ད་ལྟ་གཞུང་གི་One Rank One Pension འདིའི་དཀའ་ངལ་འདིའི་ནང་ལ་ཡང་ཆ་རྐྱེན་གྱི་ང་ཚོ་དེ་ལ་ཡང་མཐུན་སྦྱོར་ཡོང་མ་ཐུབ་པའི་དཀའ་ངལ། དེ་ནས་དཀའ་ངལ་གཅིག་མཚུངས་གཉིས་པ་འདི། ང་ཚོ་ད་ལྟ་Tibetan Rehabilitation Policy་2014ཞུ་ཡ་དེ་རེད། ད་2014གི་འདི་ནང་ལ་ཡ་ཨ་ནི་མངའ་གཞུང་གི་རྫོང་སོ་སོའི་མཉམ་དུ་ལ་ཡ་ལིས་སའིན་རྒྱག་དགོས་རེད། ས་ཆ་ང་ཚོ་བོགས་མ་ལ་ཡ་བཏང་ཡོད་དུས་ག་ལ་ལོ་20གི་བོགས་མ། འདི་ནང་ནས་ས་ཞིང་འདེབས་ལས་བྱེད་ཆོག་ཡ་གི་ཨེ་ཀར་ག་ཚད། ཁང་ས་ག་ཚད། ས་ཞིང་འདེབས་ལས་བྱེད་མཁན་སུ་ཡིན་པ་ཡིན་ན་འདི་ལ་ཡང་RTCཐོབ་ཀྱི་ཡོད་དམ་མེད། RTCཐོབ་ཡོད་པ་ཡིན་ན་RTCའདི་ད་ལྟ་ང་ཚོས་དེ་RTCཞུ་ཡ་འདི་རྒྱ་གར་དབུས་གཞུང་གི་2014གི་སྲིད་བྱུས་འདི་ནང་ལོགས་ལ་Rent Tenancy Certificate ནང་ཞུ་དགོས་རེད། ཡིན་ནའི་ང་ཚོ་མངའ་གཞུང་འདི་ནས་གནང་བསྡད་ཡ་གི་འདི་ནང་ལ་ག་རེ་གསུང་དགོས་ལབ་ན་Records of Rights, Tenancy and Crops ནང་ཞུ་དགོས་རེད། ཨོ་རི་ས་གཞུང་གིས་ཨོ་རི་ས་མངའ་སྡེ་གཞུང་ནས་གནང་བཞག་པ་འདི་ནང་ལ་ཡང་Rent Tenancy Certificate ནང་ནས་གསལ་བཞག་བྱས་ཙང་ང་ཚོ་འདིའི་ཐོག་ལ་ཡང་ཞུ་གཏུག་ཞུ་གི་ཡོད། དཔེར་ན་ད་ལྟ་ང་ཚོ་དེ་རབ་རྒྱས་གླིང་གཞིས་ཆགས་དུ་ཆ་མཚོན་པ་ཡིན་ན། དེ་ལ་ཡང་རྣམ་པ་ཚོ་ས་ཞིང་འདེབས་ལས་གནང་ཆོག་ཡ་གི་ས་ཆ་ཨེ་ཀར་1500ལྷག་ཅིག་འདུག་དེའི་ནང་ནས་ཁྱིམ་ཚང་300ལྷག་ཅིག་ལ་ཡང་ཨེ་ཀར་400མན་ཅིག་གི་ཨ་ནི་ད་ལྟ་དེ་RTCཐོབ་ཚར་བཞག་དེ་ནས་RTCརག་རྒྱུ་བསྡད་པ་དེ་ཁྱིམ་ཚང་100ལྷག་ཅིག་ད་ལྟ་དེ་ལ་ཡང་RTCམེད་བྱས་ནས་དཀའ་ངལ་དེ་རེད་ཤག་འདི་དཀའ་ངལ་དེ་རྣམ་པ་ཚོ་གཅིག་པོ་རེད་མི་འདུག་མོན་གྷོ་ལ་ཡང་ད་ག་རང་རེད་ཤག་ཀོ་ལི་གྷལ་ལ་ཡང་ད་ག་རང་རེད་འདུག་དེ་དང་མཉམ་པོ་ལ་ཡང་RTCནང་ལོགས་ཀྱི་ཀོ་ལོམ་ནམ་བར་དགུ་པ་འདི་ནང་ལོགས་ལ་ཡང་ཨ་ནི་ས་ཆའི་གི་བདག་དབང་འདི་ཨོ་ནར་ཤིབ་འདི་སུ་ལ་ཡོད་རེད་ལབ་ན་ཤིང་ནགས་ལས་ཁུངས་ལ་ཡོད་རེད་ཟེར་ཤག་ཀོ་ལོམ་13འདི་ནང་ལ་ཡང་ཨ་ནི་Rights and Other Liabilities ཟེར་གི་འདི་ནང་ལ་ཡང་ས་ཆའི་བདག་དབང་འདི་ལབ་ཐུབ་པ་ལ། ས་གནས་ཀྱི་ཡུལ་མི་ཞིང་པ་གཅིག་ཨོ་རི་ས་ནས་གནང་བཞག་པའི་གི་RTCགཅིག་ནང་གཟིགས་པ་ཡིན་ན། འདི་ནང་ལ་ཞིང་པ་འདི་གི་མིང་། ཞིང་པ་འདི་གི་མིང་ཁོ་ན། ཁོ་རང་གི་ཨ་ནི་གཅིག་གཉེན་འབྲེལ་གཉེན་ཚན། ཁོ་རང་གི་ཁང་པའི་གི་སྒོ་རྟགས་ཨང་འདི་གས་འདི་གསལ་བཞག་ད་ང་ཚོ་དེ་ལ། ཀོ་ལོམ་13འདི་ནང་ལ་ཡང་སར་ཝེ་ནམ་བར་20ཡིན་ན་སར་ཝེ་ནམ་བར་20འདི་ནང་ལ་ཁྱིམ་ཚང་15ཞིག་འདི་ནང་ཚུད། ཁྱིམ་ཚང་15ཞིག་འདི་ནང་ཚུད་ཡོང་དུས་ག་ལ། ད་ལྟ་ང་ཚོའི་གི་RTCགི་སོཕ་ཝེར་འདི། RTCགི་སོཕ་ཝེར་འདི་Revenue Departmentགི་Survey, Settlement and Land Record ལབ་བྱས་ནས་ཁོ་ཚོའི་གི་སོཕ་ཝེར་འདི་བཟོ་གི་ཡོད་དུས་ག་ལ། ཕ་གིའི་ཀོ་ལོམ་ནམ་བར་13འདི་ནང་ལོགས་ལ་ཡི་གེ་གི་གྲངས་ཚད་ཀྱི་ཚད་ཅིག་ཡོད་ཙང་ཚད་དེ་བརྒལ་འགྲོ་གི་ཡོད་ཙང་ང་ཚོ་RTCམ་རག་ད་2014་15ནས་བྱས་ནས་དཀའ་ངལ་ད་ག་རང་རེད་ཤག་ལྷག་པར་དུ་2017གྱི་རྗེས་ལ་RTCསྲོལ་དར་བ་ཡིན་ཙང་། ད་ང་ཚོ་ཁ་སང་ཞུ་དུས་ག་ལ། ད་ཅི་ངས་ཞུས་པ་ནང་བཞིན་རེད། ངས་ཚེས་གྲངས་ཆེད་མངགས་ག་ཅིག་ཞུ་དགོས་ལབ་ན། སྐབས་དེ་དུས་ང་ཚོས་རིམ་པས་བྱས་པ་ཡིན་ཙང་། སྤྱི་ཟླ་5་པའི་གི་ཏ་རིག་26་ལ། Revenue Department གི་དྲུང་ཆེ། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་རྣམ་པ་གཉིས། ད་ག་ནང་བཞིན་གྱི་ང་ཚོ་ས་གནས་Food and Supply། ད་ག་ནང་བཞིན་གྱི་ང་ཚོ་དེ་ལ་ཡ་Agriculture Department། ཨ་ནི་ལམ་ཆེན་ལས་ཁུངས། དེ་གའི་ཚང་མ་ལོ་སྐུ་ཚབ་ཕེབས་ཡོད་ཙང་། ད་ང་ཚོའི་དཀའ་ངལ་དེ་འདི་ཞུ་ཡོང་དུས་ག་ལ། ཨ་ལས་ཟེར་ད་ཞུ་ནས་ཁོང་ཚོ་ཅིག་མཁྱེན་པ་བཟོ་འདྲ་ཅིག་དེ་འདྲའི་གནས་ཚུལ་བྱུང་སོང་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་འདི་ནང་ལོགས་ལ་ཡ་ཁོང་ཚོ་ཞིབ་འཇུག་གནང་དང་གནང་བཞིན་པ་རེད་ཤག་འདི་དཀའ་ངལ་ག་བ་ལ་ལྷག་ཤག་ངས་འདི་ཚོ་ཚོགས་ཡ་ལ་ཡ་ཕལ་ཆེར་མོན་གྷོ་གི་RTC གི་སྙན་ཞུ་འདི་ཕལ་ཆེར་ཏུམ་ཀུར་སྡེ་བ་ལས་བསྡད་ཤག་བསམ་སོང་བ་འདི་ཚོ། ཨ་ལས་ང་ཚོ་དེ་ཧུན་སུར་དང་ཀོ་ལེ་གྷལ་ག་ཅིག་འདི་དེ་ཁྲིད་འདུག་བ་ལ་ཡ་ད་ལྟ། ང་ཚོ་དེ་རམ་ན་གར་དང་འདི་བར་ལ་ད་ལྟ་district འདུག་བ་འདི། District་M ནས་འགོ་བཙུགས་ཡོད་འོ་ལ། མན་དྷི་ཟེར་ཕལ་ཆེར་འདི་འདྲ་བ་ལྷག་བསྡད་པ་ཟེར་ཡོད་ང་ཚོ་སྙན་ཞུ་འདི། བྱས་ཙང་ཡིན་ནའི་འདིའི་སྐབས་ལ་ཡང་ད་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། དེ་ནས་དཀའ་ངལ་གཅིག་མཚུངས་ཡིན་པ་གསུམ་པ་འདི་PAP འདི་རེད། ད་སྔོན་མ་ཡིན་ན་PAP ལ་རེད་ཕྱི་རྒྱལ་དེ་ལ་ཡང་ང་ཚོ་རོགས་ཚོགས་རྒྱབ་སྐྱོར་གནང་མཁན་སྦྱིན་བདག་དེ་ནས་སློབ་ཕྲུག་དཔེར་ན་མོན་གྷོ་དེ་བ་ཆ་བཞག་ན་སོག་པོ་སློབ་ཕྲུག་ད་དེང་སང་ང་རང་ཚོ་གཞིས་མི་ཕྱི་རྒྱལ་ལ་བཞུགས་ཚུར་ཕེབས་དུས་པ་ལ་ད་ཕ་གིའི་གི་མི་སེར་ཡོད་ཙང་དེ་PAP མ་ཞུ་ཀ་མེད། ཨ་ནི་PAP ཞུ་ནས་སླེབས་དུས་པ་ལ་ཨ་མ་ལགས་ལ་ཞུ་སྤུ་གུ་ལ་མ་ཞུ་སྤུ་གུ་ལ་ཞུ་ཨ་མ་ལགས་ལ་མ་ཞུ། ཨ་ནི་སྤུ་གུ་དེ་བསྡད་དགོས་ཡ་ཨ་མ་ཕ་གི་ཧོ་ཊེལ་ལ་བཞུགས་དགོས་ཡ། ད་PAP གི་མཉམ་པོ་ལ་ཨ་ནི་RC། RC ང་ཚོས་ད་དུས་འགྱངས་ཞུ་བའི་སྐབས་ལ་ཡང་འདི་ནང་ལ་GB Green Book གི་མིང་ཞིག་དང་འདི་གའི་གི་ཨང་གྲངས་འདི་གའི་གསལ་དགོས་ཡ་དེ་འདྲའི་གི་གནས་སྟངས་བྱུང་དུས་པ་ལ་ཡང་ནང་བཞིན་གྱི་དེབ་སེར་པོ་བསྐྱར་གསོ་ཞུ་ཡ་གི་བསྐྱར་གསོ་ཞུ་ཡ་གི་ཆེད་དུ་ཞུ་བའི་སྐབས་ལ་ད་དཔེར་ན་སྐུ་ཞབས་གདན་ས་ཁག་ཏུ་བ་ཡིན་ན་འཁྲུངས་ཡུལ་ག་བ་བྱེད་རྒྱ་གར་བྱེད་ཡོད། ད་དེ་ཞིབ་འཇུག་བྱེད་དུས་ག་ལ་རྒྱ་གར་ཁྱེད་རང་ག་བར་སྐྱེས་ཡིན་པས་ཟེར་དུས་ག་ལ་ང་ཚོ་གཞིས་ཆགས་ཀྱི་མི་ནང་བཞིན་ཁང་པ་ནམ་བར་དང་ད་ནང་བཞིན་གྱི་ཀེམ་ནམ་བར་དང་དེ་འདྲ་གསུང་བ་ཡིན་པ། ད་དེ་འདྲ་གསུང་བ་ཡིན་མེད་དུས་ག་ལ་ཨ་ནི་IC མར་ཕྱི་འགྱངས་བྱེད་ཡ་དང་IC གསར་པ་གནང་ཡ་དང་RC དང་དེ་གས་ལ་དཀའ་ངལ་གསར་པ་ཅིག་ད་དེང་སང་ཚད་དང་ཁྲིམས་ལུགས་རེད་ཤག་ཡིན་ནའི་དེ་གས་དེ་སེལ་ཐབས་ཀྱི་ཐོག་ལ་ཨ་ནི་ད་ལྟ་དེ་PAP འདྲ་བོ་ཆ་བཞག་པ་ཡིན་ན་ཟླ་བ་2་ནས་ཟླ་བ་3་འགོར་གནང་དགོས་རེད་འདི་བཟོ་ཡ་ལ། བྱས་ཙང་དོན་ཚན་གསུམ་པ་འདི་བྱས། དེ་དོན་ཚན་བཞི་པ་འདི། ད་གདན་ས་ཁག་ནང་ལ་ཡ་གྲྭ་ཚང་ནང་ལ་ཡ་སློབ་གཉེར་གནང་ནས་ལོ་20་25་གི་རྗེས་ལ་དགེ་བཤེས་དང་དགེ་བཤེས་ལྷ་རམས་དང་བཀའ་རམས་དང་ཚོགས་རམས་ཀྱི་ཨ་ནི་ཕྱག་འཁྱེར་ཞུ་དགོས་པ་རེད། དེ་ནས་ཕྱག་འཁྱེར་འདི་ང་ཚོ་གདན་ས་ཁག་སོ་སོ་ནས་མར་ཕྱི་ལོགས་ཐོན་གནང་གྲུབ་པའི་རྗེས་ལ་ག་བ་ལ་ངོ་ཤེས་ཡོད་རེད་དེ། རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཅིག་ཤེས་ཡོན་བསྟི་གནས་ཁང་དང་ཆེས་མཐོའི་སློབ་གཉེར་ཁང་དེ་བ་ལ་ཡང་ངོ་ཤེས་ཡོད་རེད་ཡོད་མ་རེད། བྱས་ཙང་འདི་གའི་གི་ཐོག་ནས་ངོ་ཤེས་ཡོང་ཡས་ཀྱི་ཐོག་ལ་ཡང་ཨ་ནི་ང་ཚོ་འདི་ནས་ལས་རིམ་སྤེལ་ཡ། ད་དེ་ནས་དཔེར་ན་ང་ཚོ་གཞིས་ཆགས་འདི་ཙམ་ཆགས་ཚུགས་པ་ཡིན་ན་དེ་ལ་Rajiv Gandhi National Forest Reserve ལབ་བྱས་ནས་ད་ཤིང་ནགས་ནང་གི་གླང་ཆེན་མཉམ་དུ་ང་ཚོ་བསྡད་དགོས་པ། གླང་ཆེན་གྱི་འཇིགས་པ། ཀོ་ལེ་གྷལ་ལ་དེ་ག་ནང་བཞིན། བདེ་སྐྱིད་སླར་གསོ་ལ་དེ་ག་ནང་བཞིན། བྱས་ཙང་ད་གླང་ཆེན་གྱི་དཀའ་ངལ་གཅིག་མཚུངས། གློག་དང་ཆུ་དང་ལམ་ཁའི་གི་དཀའ་ངལ་གཅིག་མཚུངས། དེ་ག་ནང་བཞིན་གྱི་ང་ཚོ་གདན་ས་ཁག་ལ་ཡང་གྲྭ་ཚང་ཁག་ནང་ལ་ཡང་ད་དེང་སང་མང་ཆེ་བ་ཞུ་ན་མི་འདུག་བརྒྱ་ཆ་40་50་ཞུ་ན་མི་འདུག་ད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་ཆགས་ཡོང་གི་ཡོད་དུས་ག་ལ། ལྷག་པར་དུ་ང་ཚོ་བོད་པའི་དགེ་འདུན་པ་ཡིན་པ་ཡིན་ནའི་འདི་ལ་ཡང་minority grant བཞག་ཡ་གི་ཐོག་ལ་ཡང་ཐབས་ཤེས་ཞུ་ཡ། བྱས་ཙང་འདི་གའི་གི་ལས་དོན་འདི་ལ་ཡང་ཁ་སང་ལྕམ་སྐུ་རིན་ཆེན་ལྷ་མོ་ལགས་དེ་ས་གནས་ལ་ཕེབས་རེད། སུ་ཇིད་ཀུ་མར་ཇི་ཁ་སང་དེ་ས་གནས་ལ་ཕེབས་རེད། དེ་ནས་ཁ་སང་ཉི་མ་གཉིས་གོང་ལ་ཡང་ཏ་རིག་17་དང་ཏ་རིག་18་ལ་ཡང་ང་ལྡི་ལི་ནས་ཆེད་མངགས་ཁོ་རང་ཚོ་ཡར་སྐད་བཏང་ནས་ག་ལ་ན་དེ་རིང་འདི་ལ་ཡང་རྒྱ་གར་གྱི་གྲོས་ཚོགས་ཟླ་བ་འདི་གི་ཏ་རིག་18་ནས་སྤྱི་ཟླ་8་པའི་གི་ཏ་རིག་12་བར་དུ་ཚོགས་གནང་དགོས་རེད། བྱས་ཙང་འདི་གའི་ཐོག་ལ་གླེང་སློང་འདི་གའི་གནང་ཡ་ཡིན་ཟེར་ཁོ་རང་ཚོ་གི་ཚོར་བ་ཆེན་པོས་འདི་གའི་རྒྱབ་སྐྱོར་གནང་འདུག་ལྷག་པར་དུ་ལྕམ་སྐུ་རིན་ཆེན་ལྷ་མོ་ལགས་མཇལ་བའི་སྐབས་ལ་ཡང་ཁོ་རང་ཚོ་གི་གང་ནས་མ་བཀའ་གནང་བཞག་པ་ག་རེ་ཡོད་པ། ང་ཚོས་འདི་ནས་སྡིག་ཇག་རྒྱག་བཞག་པ་ག་རེ་ཡོད་པ། དཔེར་ན་ད་གཞིས་ཆགས་འདི་ལ་མཚོན་པ་ཡིན་ན། གཞིས་ཆགས་འདི་ནང་ལ་ཡང་། གཞིས་ཆགས་འདི་ནང་ལ་ཡང་། ད་ལྟ་ང་ཚོ་དེ་སྨད་རྒྱུད་གྲྭ་ཚང་གི་ནང་ལོགས་ལ་ཨ་ནི་boundary གི་ནང་ལོགས་ལ་ཕེབས་ལམ་ཅིག་ད་ག་ནང་བཞིན་གྱི་སྨད་རྒྱུད་གྲྭ་ཚང་གི་དེ་hostel ཅིག་ཉལ་ཁང་ཅིག་བཟོས་ན་ཡང་། ད་ག་ནང་བཞིན་གྱི་དེ་ལ་ཡང་ང་ཚོས་ལམ་ཁའི་གི་སི་ཊི་རིཊ་ལའིཊ་བཟོས་གནང་ཡ། ད་ག་ནང་བཞིན་གྱི་དེ་ལ་ཡང་སྨད་རྒྱུད་གྲྭ་ཚང་ནས་བྱས་ནས་ཇེ་ཝི་ལེཇ། ཇེ་ཝི་ལེཇ་ནས་བྱས་ནས་ཨེམ་ཨོ་ཝི་ལེཇ་བར་དུ་ལམ་ཁ་བཟོས་གནང་ཡ། ད་ག་ནང་བཞིན་གྱི་རྫོང་དཀར་འཕྲོད་བསྟེན་གྱི་དེ་ཧོ་སི་ཊེལ་གྷི་རན་ཊི་ཅིག་བཟོས་གནང་ཡ། འདི་གས་དེ་ཆ་ཚང་དངོས་གནས་མ། ང་ཚོ་ས་གནས་ནས་ད་ཡིན་ནི་ཡིན། སྦེང་ལོར་ལྷོ་སྤྱི་ལས་ཁུངས་ནས་ད་ཡིན་ནི་ཡིན། དངོས་གནས་མ་དེ་ལ་ཡ་ཤུགས་སྐྱོན་བྱས་ནས་ད་ལྟ་དེ་གས་འབྲེལ་ཡོད་Directorate of Minorities ལབ་བྱས་ནས་ལས་ཁུངས་གསར་པ་གནས་སྤོས་ཤག་སྦེང་ལོར་ལ་ཡ། མ་ཧཱ་བིར་ཇེན་ཧོ་སི་པི་ཊལ་ལབ་འདི་རྒྱབ་ལོགས་རེད་ཤག་འདུག་ས། དེ་ནས་ད་ནང་བཞིན་གྱི་ཤུགས་སྐྱོན་གྱི་འདུག་ལྷག་པར་དུ་དཔེར་ན་ད་ལྟ་ལམ་ཁའི་གནས་སྟངས་འདུག་གཅིག་དང་སི་ཊི་རིཊ་ལའིཊ་གི་གནས་སྟངས་ཡིན་ན་སྒང་ནས་མར་ཌི་སི་ལ་བཀའ་གནང་ཚར་ཤག་བྱས་ཙང་ད་འདི་ངས་དངོས་གནས་བྱས་ན་སྐུ་ངོ་གིས་དེ་རིང་འདིར་གཏམ་བཤད་མཐའ་མ་ཡིན་ཟེར་འདུག་གཅིག་བྱས་ན་ཕལ་ཆེར་གཏམ་བཤད་འདིའི་རྗེས་ལ་གནང་དགོས་ཡ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་བྱས་ཙང་དེ་འདྲའི་ཅིག་གོ་སྐབས་འདིའི་བརྒྱུད་ནས་འཛིན་སྐྱོང་གི་ལས་མི་ཟེར་འདི་ཁོ་ཆུ་ཕྱིན་ན་ཟམ་པ་བསྡད་དགོས་ཀྱི་ཡོད་རེད། མི་མང་ལ་ཡང་འགན་འཁྱེར་དགོས་ཀྱི་ཡོད་རེད། གསལ་བཤད་ཕུལ་དགོས་ཀྱི་ཡོད་རེད། དེ་རིང་སྐལ་བཟང་གི་གོ་སྐབས་འདིའི་ཐོག་ལ་འཛིན་སྐྱོང་གི་ཐོག་ནས་ག་རེ་ག་རེ་ས་གནས་ལ་ཞུ་གི་ཡོད་མེད་དང་། ལྷོ་སྤྱིའི་ལས་ཁུངས་ནས་ག་རེ་ཞུ་གི་ཡོད་མེད་དེ་གས་ཀྱི་གོ་སྐབས་འདིའི་བརྒྱུད་ནས་སྙན་སྒྲོན་ཞུ་ན་བསམ་སོང་། གོ་སྐབས་འདི་འདྲ་ཅིག་ད་ལྟ་ཞུ་བའི་ཐོག་ནས་དེ་རིང་དོན་ཚན་འདི་གས་འདི་སྙན་སེང་ཞུས་པ་ཡིན། འདི་དང་མཉམ་དུ་ལས་ད་ཅི་སྐུ་ངོ་གསུངས་པ་ནང་བཞིན་རེད། ད་ང་ཚོ་རྒན་རབས་ཚོ་གིས་སྐུ་ལས་དངོས་གནས་བསྐྱོན་ཡོད་རེད། འདི་ལ་ཡང་ཐེ་ཚོམ་ཡོད་མ་རེད། ཡིན་ནའི་ད་ང་ཚོ་གཞོན་པ་ཚོ་གིས་འདིའི་མཇུག་སྐྱོང་ག་འདྲ་ཞིག་ཞུ་ཐུབ་ཀྱི་རེད་པས་ཟེར་གྱི་དྲི་བ་ཆེན་པོ་འདི་རེད། ད་ཆ་རྐྱེན་དང་མཐུན་རྐྱེན། ང་མ་གིར་སྦེང་ལོར་ལྷོ་སྤྱི་ད་ཟླ་བ་3་ལྷག་ཟེར་གྱི་ཡོད་རེད། སློབ་གྲྭ་ཕྲུ་གུ་180་ལྷག་ཞིག་འདུག་སྦག་སྦག་ཕལ་ཆེར་47་འདུག་འདི་ནང་ནས་ཡུ་ཀེ་གི་ཨུ་ཏ་ར་ཁན་གྱི་ནམ་བར་ཡོད་པའི་སྦག་སྦག་གཉིས་འདུག་ལྡི་ལི་གི་སྦག་སྦག་ཡོད་པའི་གཅིག་འདུག་ཧི་མ་ཅལ་པྲ་དེ་ཤི་སྦག་སྦག་ཡོད་པའི་གསུམ་འདུག་གཞན་པ་ཚང་མ་ཀར་ན་ཊ་ཀ་སྦག་སྦག་རེད་ཤག་འདི་སྦག་སྦག་ཡོད་མཁན་གྱི་ཕྲུ་གུ་སུ་རེད་ཤག་ལབ་ན་མང་ཆེ་རྒྱ་གར་སློབ་ཕྲུག་ཞིག་འདུག་རྒྱ་གར་ནང་ཕ་མ་ཡོད་མཁན། བོད་ནས་སློབ་ཕྲུག་ཚོ་ལ་སྦག་སྦག་མི་འདུག་ཧ་ལམ་མ། བྱེད་དུས་བ་ལ་ང་ཚོ་གནས་སྟངས་གཅིག་བྱས་ན་བཟང་དུ་འགྲོ་ཡོད་ཀྱི་རེད་དེ། ཡིན་ནའི་སྔོན་མ་ཨ་མ་ལགས་ཚར་གཅིག་དེ་གའི་ཧོ་སི་ཊེལ་ལ་ཕེབས་པའི་སྐབས་ལ་ཡ། དེ་སྦག་སྦག་ཁ་ཤས་ཤིག་འདུག་བ་འདི་སུ་རེད་ཟེར་བཀའ་འདྲི་གནང་རེད་ཟེར། བཀའ་འདྲི་གནང་བའི་སྐབས་ལ་འདི་སློབ་ཕྲུག་འདི་ཚོའི་རེད་གསུངས་རེད་ཟེར། ང་ཚོ་དེ་ལ་ཡ་ཕྱི་ལོགས་འདི་ལ་ཡ། ང་ཚོ་ཞལ་འདེབས་སློང་གི་ཡོད་ད། དེ་ལ་སྦག་སྦག་དེ་འདྲ་ཉར་ཐུབ་ཀྱི་ཡོད་ན་ང་ཚོ་ཧོ་སི་ཊེལ་དགོས་མི་འདུག་བ་ཟེར་ནས་དེ་འདྲས་གསུངས་རེད་ལས་ཀ་མེད་འདུག་བྱས་ཙང་འདི་ང་ཚོའི་སྤྱོད་ལམ་ལ་ཡ་བསམ་བློ་འཁྱེར་སྟངས་ལ་ཡ་རག་ལས་ཀྱི་ཡོད་འདུག་བ། དེ་གས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ངས་འདུག་ཟེར་ནས་ཞུས་ན་བསམ་སོང་། མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཕྱི་ལོགས་ནས་ཕྱི་ལ་སྐུ་ཚེ་བརྟན་ཐུབ་ཡ་དང་། ད་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཇའི་ཇ་ག་ཏི།